དེའི་མགོ་ལོག་ལ་ཡ་ཨ་མདོ་མགོ་ལོག་ལུང་པ་ལ་ཡ་ཨ་ནི་བླ་མ་ཁ་ཤས་ཅིག་གིས་རིག་གནས་གསར་བརྗེའི་སྐབས་ཀྱི་དཔེ་རེད། རིག་གནས་གསར་བརྗེའི་སྐབས་ལ་ཡ་ཨ་ནི་བླ་མ་ཅིག་ལ་ཡ་ཨ་ནི་ཁོ་ཁྱོད་རང་འདི་བྱས་རེད་ལབ་པ་རེད་ད་ག་ས། བླ་མ་གཅིག་ལ་ཡང་མཆོད་རྟེན་བཤིག་ཟེར་ལབ་རེད། མཆོད་རྟེན་བཤིག་ཟེར་ལབ་དུས་ཙང་ནས་དེ་ནས་མཆོད་རྟེན་མ་བཤིག་ན་ཁྱོད་དེ་ནས་བཙོན་ཁང་འདུག་གི་ཡིན་ཟེར་ལབ་རེད། ད་བླ་མ་དེ་ལ་ཡང་ཁོ་རང་གི་ཅིག་ཁྱོད་རང་ཨ་མ་རྒན་མོ་ལོ་80་ཙམ་མ་ཟེར་བས་དེ་འདྲ་བྱས་བསྡད་མཁན་ཞིག་ཡོད་རེད། ད་དེ་ནས་གཡོག་པོ་རྒྱུག་མཁན་ཁོ་རང་མ་གཏོགས་ཡོད་མ་རེད། ད་མེད་དུས་ཙང་ད་ཅིག་མཆོད་རྟེན་བཤིག་དགོས་རེད། ད་མཆོད་རྟེན་ཁོ་རང་ཅིག་བཤིག་འདོད་ཡོད་མ་རེད། ད་དེ་མ་བཤིག་ན་ནི་བཙོན་ཁང་འདུག་རེད། བཙོན་ཁང་འདུག་ན་ནི་ཨ་མ་ལ་གཡོག་རྒྱུག་མཁན་ཡོད་མ་རེད། དེ་ནས་ད་དེའི་བར་དུ་དེ་ལ་ཁོ་བས་ཅིག་བསམ་བློ་ཙམ་བཏང་མི་ཤེས་ཅིག་ཕ་རི་ཕ་རི་ཚུར་ཚུར་བྱས་ཅིག་དུས་ཙང་ནས། ད་དེ་ནས་ཅིག་ཐ་མ་རེད་དུས་ཙང་ན་ཕལ་ཆེར་ཁོང་གིས་དེ་བྱས་ཡོད་པས། ད་དེ་ཨ་དགོང་བཙོན་ཁང་ལ་འགྲོ་གི་ཡིན་ཟེར་ལབ་རེད། དེ་ནས་ཚུར་ཡོང་ཨ་མ་ལ་ཡ་དེ་འདྲ་བཤད་པ་རེད་ད། ད་དེ་ཁྱོད་རང་གིས་བཤད་པ་དེ་འགྲིག་གི་ཡོད་རེད་ད། ཉི་མ་དེ་རིང་ནས་བཟུང་སྟེ་ཁྱོད་རང་ང་ཁྱོད་རང་གི་ཨ་མ་ཡིན་མ་བསམ། མེད་ག་རེ་ཟེར་རྦད་དེ་སེམས་ནང་ལ་བརྗེད་དུ་བཅུག་ཤོག་ཁྱོད་རང་བཙོན་ཁང་ནང་ཡག་པོ་སྡོད་ཤོག་དེ་ནས་ད་དེ་ང་ཨ་མ་དེ་སེམས་ཚིམ་སོང་ཟེར་ལབ་རེད། དེ་གཅིག་ལོ་རྒྱུས་གཅིག་ཡང་དེ་རེད་འགྲོ་ལུང་པ་དེའི་ནང་ལོགས་ལ་ཡང་ཡང་བླ་མ་གཅིག་ཡོད་དུས་ཙང་ད་དེ་ཨ་ནི་པའི་ཞིང་ཁའི་ནང་ལོགས་ཨ་བྲ་མང་པོ་ཡོད་རེད་པ། ད་དེ་ཐེངས་གཅིག་ལ་གཅིག་ཨ་བྲ་མང་པོ་བསད་ཡ་རེད་ཅིག་བྱུང་ཡིན་པ་འདྲ། ཨ་བྲ་གསོད་ཤོག་ལབ་རེད། ཨ་བྲ་མ་བསད་རེད། ཨ་བྲ་མ་བསད་དུས་གང་བྱས་རེད་ཟེར་ཡང་དེ། མེད་དུས་ཙང་ནས་ནི་ཅིག་གང་བྱས་རེད་ཟེར། ཅིག་ཞེད་སྣང་ཚ་པོ་རེད་ཅིག་ཕལ་ཆེར་དེ་ཡིན་པ་ཡོད། ད་ངས་ཁྲུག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 ་བྱེད་ཀྱི་འདུག་ད། ཨ་བྲ་མ་བསད་དུས་ཨ་བྲ་མ་བསད་དུས་ནི་ག་རེ་བྱས་རེད་ཟེར་ན་དེ་ནི་ལག་པ་རྡོས་བརྡུངས་པ་རེད་ཟེར། ཡང་མིན་ན་ལག་པའི་རྩ་བཅད་པ་རེད་ཟེར་ག་ཅིག་ཟ། ལག་པ་རྡོས་བརྡུངས་པ་རེད་ཟེར། ལག་པ་བེ་གས་བཞག་དེའི་སྐབས་རྡོ་མ་བརྡུངས་ཅིག་དེ་རྡོ་བརྡུངས་དུས་ཙང་ནས། ཨ་ནི་རྗེས་མ་ཁོང་གིས་གསུངས་འདུག་ཟེར་བླ་མ་དེ། དེའི་སྐབས་སྡུག་བསྔལ་ཞེ་དྲག་མ་བྱུང་ཟེར། ད་དེ་རིང་ད་ངའི་ལག་པ་འདི་ལ་ཅིག་དོན་དག་ཡོད་པ་ཅིག་བྱུང་སོང་ཨ་བསམ་བསམ་ར་བ་ཅིག་ད་དེ་རིང་ད་ངའི་ལག་པ་འདི་ཅིག་དོན་དག་ཡོད་པ་ཅིག་དང་བས་ཅིག་ལག་པ་འདི་ཐོབ་ནས་ཅིག་ག་རེ་ཟེར་ཅིག་དགོས་པ་ཡོད་པ་རེ་བྱུང་སོང་ཨ་བསམ་བསམ་ར་བ་དེ་འདྲ་བྱུང་སོང་། ད་དེ་ལ་སོགས་པ་སྐད་ཆ་མང་པོ་ཞིག་ར་བཤད་འདུག་དེ་ནས་ད་དེ་ཚོ་ཅིག་ཉི་མ་ཅིག་ལ་ཡ་དེ་འདྲ་ཅིག་མི་ཅིག་ང་ཅིག་བཤད་བྱུང་། དེ་དགོང་དག་ངས་ཅིག་བསམ་བློ་བཏང་ན། དངོས་གནས་གཞན་དོན་འབའ་ཞིག་བསམ་མཁན་དེ་ཚོ་ལ་ཅིག་རང་ཉིད་སེམས་ཅན་གཞན་གྱི་ཆ་ཤས་འམ། དེའི་གི་པའི་ཡན་ལག་འདྲ་པོ་ཅིག་གྱུར་ནས་སོ་སོ་ཅིག་ད་བརླག་ཚར་ཡིན་པ་འདྲ་དེ་ཕལ་ཆེར་ཡོད་ས་མ་རེད་དེ། ང་ཚོས་ཅིག་དུས་རྒྱུན་སྙིང་རྗེ་སྒོམ་ཟེར་ང་འདིར་ཡོད་རྫིག་པོ་རེ་ཅིག་ཆེན་པོ་རེ་ཅིག་ཅིག་བདེ་པོ་ཐང་པ་རེ་ཅིག་འདིར་ཡོད་པ་ཅིག་བདེ་མོ་ཐང་པ་རེ་ཅིག་ཕ་གིར་ཅིག་ཉམ་ཐག་པ་རེ་ཅིག་ཅིག་ག་རེ་ཞུ་ཅིག་ག་གི་གུ་གི་ཆགས་བསྡད་པ་རེ་ཅིག་ཕ་གིར་ཡོད་པ་ཅིག་འདི་ནས་ཕར་ད་ཅིག་རྩ་ཆེན་པོ་རེ་ཅིག་སོ་སོ་མཐོ་པོ་རེ་ཅིག་བསྡད། ཕ་གིར་དམའ་པོ་རེ་ཅིག་ཅིག་སྤྲད་ཡ་རེ་ཅིག་ཡོད་པ་ཅིག་དེ་འདྲ་རེད་མི་འདུག་ཅིག་སྙིང་རྗེ་ཆེན་པོ་ཟེར་དུས་ཙང་ནས་ཅིག་གང་ལྟར་སེམས་ཅན་དེའི་པའི་ཆ་ཤས་རུ་ཅིག་ནམ་མཁའ་ལྟར་ཉི་ཟླ་ལྟར་པའི་ཅིག་ག་རེ་ཞུ་ག་དུས་ཡིན་པའི་ནས་ཅིག་སེམས་ཅན་དེ་དང་མཉམ་དུ་པའི་ག་རེ་ཞུ་ཡེ་འགྲོགས་བསྡད་ཡ་རུ་ཅིག་དང་ནམ་ཡང་པའི་ཅིག་ག་རེ་ཞུ་དེ་ལ་ཡ་ལྷོད་པ་མེད་པ་ནི་ཅིག་ཡོང་བསྡད་ཡོད་ས་རེད་སྙིང་རྗེ་ཆེན་པོ། ད་ང་དེའི་ཚེ་བསམ་བཏང་ན་ང་ཚོའི་སྙིང་རྗེ་དེ་ཚོ་ད་དེ་འདྲ་ཟེར་ཡ་མ་རེད་ད་ཡང་ད་དེ་འདྲ་མ་རེད། ད་སྙིང་རྗེ་དེ་ཚོ་ཡག་པོ་འདུག་ལྷག་པར་དུ་ང་རང་ཚོ་ཆུང་ཆུང་སྐབས་ལ་ཅིག་བཅོས་མ་མ་ཡིན་པའི་ཐོག་ནས་ཅིག་རང་བཞིན་གྱི་རང་བཞིན་ལྷན་སྐྱེས་ཀྱི་ཁ་ཤས་ལ་ཡ་ཅིག་སྙིང་རྗེ་རུ་དེ་ནས་ཡོང་བསྡད་འདུག་ག་དེ་ཚོ་དཔེ་རྩ་ཆེན་པོ་ཞེ་དྲག་རེད་ཤག་ང་ཚོས་ད་ལྟ་ཅིག་སློབ་སྦྱོང་མང་པོ་བྱས་ཅིག་དཔེ་གཞུང་མང་པོ་ལྟ། ཨ་ནི་ཅིག་བླ་མ་མང་པོའི་རྩ་ནས་ཆོས་ཞུས་ཅིག་སྙིང་རྗེ་སྒོམ་ཁ་བྱས་དཔེ་ཅིག་བཅོས་མའི་གི་ཅིག་བཅོས་ནས་ཅིག་སྒོམ་ཁ་བྱེད་ཀྱི་རེད་པ། ད་དེ་ཚོ་ལ་དེ་ནུས་པ་དེ་ག་ཚོད་མི་འདུག་བཅོས་མ་མ་ཡིན་པའི་སྙིང་རྗེ་ཆེན་པོ་ཅིག་དང་། ཅིག་སོ་སོ་དེའི་སྐབས་ལ་སྤུ་གུ་སྔོན་མ་ངས་ཅིག་ཞུས་མྱོང་བ། ང་ཆུང་ཆུང་སྐབས་ལ་ཡ། ལོ་5-6་སྐབས་ལ་ཡ། ཨ་ནི་ང་ཚོའི་ཕ་ཡུལ་ལ་ཡ་ཅིག་སྟོན་ཁ་སྟོན་ཁ་རེད་པ། ད་ང་ཚོ་བཤད་བཤད་དུས་སྟོན་ཁ་རེད་པ། ཁམས་པ་དེ་ཚོ་ག་དོ་སྟོན་ཁ་རེད་པ། རེད་པ། འདི་ནི་ལག་པོ་ཡག་པོ་འདུག་ད་འདི་སྐད་ཆ་དྲི་ས། སྟོན་ཁ། སྟོན་ཁ་བཤད་ཤེས་ཀྱི་རེད། འདིའི་སྐབས་ལ་ཡ་ང་ཚོའི་ཕ་ཡུལ་གྱི་ལུགས་སྲོལ་ལ་ཡ་དེ་ང་ཚོ་རང་གིས་བཤད་ཤེས་ཀྱི་མ་རེད་ད། སེམས་ཅན་དྲིན་ཅན་རེད། དེ་ནས་ཡིན་དུས་ཙང་ང་ཚོ་རང་གིས་བཤད་ཤེས་ན་འགྲིག་གི་མ་རེད། ད་བཤད་ཤག་རོགས་བཤད་བཤད་དུས་ཙང་ཨ་ནི་རྒྱ་མི་དེ་འདྲ་ཡོད་རེད། ལུང་པ་རེད། རྒྱ་མི་དེ་འདྲ་ཡིན་དུས་ཙང་དེ་ཅིག་ད་འདི་ཚོ་ཤོག་ཟེར་ལབ་དེ་ཚོ་བསད་བཅུག་རེད། ད་དོན་དག་རྡོག་རྡོག་གཅིག་པ་རེད་པ་ད། བཤད་དུས་ཙང་ང་ཚོའི་ཕ་ཡུལ་ལ་ཅིག་སེམས་ཅན་བསད་དུས་ཙང་ད་དེ་མཆུ་ཏོ་བསྡམས་ནས་བསད་བཞག་ཡོད་རེད་པ། མཆུ་ཏོ་བསྡམས། ཐག་པས་བསྡམས། དེ་དུས་ཙང་ང་ལོ་བཞི་ལྔ་རེད་ད། ད་གང་ཡིན་ན་གང་ཞིག་དེ་དུས་ཙང་ནས་དཔེ་ཅིག་སྡུག་བསྔལ་རུ་ཞེ་པོ་ཡོང་བསྡད་ཡོད། དཔེ་ཅིག་ངུ་ཡག་དང་སྐད་རྒྱག་ཡག་དང་དེ་འཕག་འཚག་རྒྱག་ཡག་དང་མང་པོ་ཞིག་ཡོང་བསྡད་ཡོད། དེ་ཏོག་ཙམ་དྲན་གྱི་འདུག་ང་རང་། དེ་རིང་དུས་ཙང་ནས་སྐབས་དེ་དུས་ཀྱི་ཅིག་སྙིང་རྗེ་ཅིག་ཡོད་རེད་པ། སྙིང་རྗེ་དེ་དང་དེང་སང་གི་སྙིང་རྗེ། ངས་ད་ཅིག་གཞུང་ར་འདི་དཔེ་ཆ་གཅིག་གཅིག་བྱས་ན་རྩ་ཆེན་པོ་རེད་དོ་གལ་ཆེན་པོ་རེད་དོ་བསམ་བསམ་ར་ཅིག་ཡོད་རེད་པ། ད་དེ་གཉིས་དེ་བསྡུར་ས་མི་འདུག་ཁོ་གཅིག་ག་གཅིག་དེ་ནས་པའི་གཅིག་དེ་གཞུང་ཆེན་པོར་བལྟས་ན་གཅིག་གཅིག་བཤད་དེ་པགས་པ་ནང་བཞིན་གཅིག་གཅིག་གི་སྒྲོམ་རོ་ཅིག་ཡོད་པ་བྱས་ཡིན་པས་ནས་དེ་ནང་ལོགས་ལ་གཅིག་གར་ཤོར་ད་གཅིག་གསོན་ཤུགས་རུ་གང་ཡང་མེད་དེ་རུ་ཅིག་དཔེར་ན་འདི་འདྲ་མི་རེད་ཤག་སྒོ་ང་ནང་བཞིན་རུ་ཅིག་ད་བཅོས་མ་མ་ཡིན་པའི་སྙིང་རྗེ་ཟེར་སྒོ་ངའི་ནང་ནས་ནི་པའི་བྱིའུ་ཐོན་པ་ནང་བཞིན་འཕག་འཚག་རྒྱག་ཡོད་དེ་ངས་དངོས་གནས་དྲང་གནས་ཅིག་གསོན་ཤུགས་ཡོད་དེ་ངས་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་ནང་བཞིན་ཁྱེད་རང་ཚོ་ལ་ཡོད་ཀྱི་རེད། བཅོས་མ་མ་ཡིན་པའི་ཅིག་རང་བཞིན་ལྷན་སྐྱེས་ཀྱི་ཅིག་དགེ་བའི་ས་བོན་ཕྲན་བུ་ཕྲན་བུ་རེ་ཅིག་སེམས་ཅན་ཐམས་ཅད་ལ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་དེ་འདྲ་བའི་དགེ་བའི་ས་བོན་འདི་དག་གང་ཡོད་པ་འདི་ང་རང་ཚོ་གཅེས་སྐྱོང་བྱས་ནས་དེའི་ཐོག་ལ་ང་རང་ཚོ་བསླབ་པ་གསུམ་གྱི་ཉམས་ལེན་དང་ཐེག་པ་གསུམ་གྱི་ལམ་གྱི་རིམ་པ་ཐམས་ཅད་མགོ་དེ་ནས་ཡར་བཙུགས་ནས་ད་འགྲོ་དགོས་ཡོད་ས་རེད། མ་གཏོགས་རྒྱུད་ལ་གང་གང་མེད་པར་ཅིག་ཅིག་གང་ག་ལོ་ཅིག་གསར་པ་རུ་ཅིག་ཕྱི་ལོགས་ནས་ཚུར་ཅིག་འཁྱེར་ཡོང་ཡ་ཡོད་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་སྔོན་ནས་ཀྱང་སོ་སོའི་གི་སོ་སོ་སོ་ཅིག་ཡག་པོ་ཅིག་ངོ་ཤེས་པ་བྱས། སོ་སོའི་མི་ཚེའི་གི་ག་རེ་ཞུ། ནང་དོན་རུ་དེ་ཆ་ཚང་ཧ་གོ་བ་བྱས། དེ་ནས་ཅིག་འཛམ་བུ་གླིང་གི་ཅིག་ག་རེ་ཞུ་ཅིག་རང་བཞིན་རུ་དེ་ཡག་པོ་ཅིག་ཧ་གོ་བ་བྱས། དེ་ནས་ཅིག་གི་ཐོག་ནས་ཨ་ནི་ཅིག་ཆོས་ལ་ཡར་ཞུགས་པ་ཡིན་ན་ཆོས་ཀྱི་ཉམས་ལེན་དེ་ཚོ་བྱས་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད། དེ་འདྲའི་གང་གང་མེད་པ་ཅིག་ལ་ཡ་པས། ཅིག་ཕ་ནས་ཚུར་ཅིག་ཆོས་ཀྱི་ཐོག་ནས་ཅིག་ཚུར་འཁྱེར་ཡོང་བ་དེ་ད་ལྟ་དཀའ་ལས་ཁག་པོ་རེད་ཤག་དཔེར་ན་འདི་འདྲ་རེད་བ། ང་ཚོ་དཔེར་ན་རབ་ཏུ་བྱུང་མཁན་ཅིག་ཆ་བཞག་པ་ཡིན་ན་བསྐལ་པ་སྔ་མོ་བསྐལ་པ་སྔ་མོ་ཟེར་ན་འགྲིག་འདུག་སྔོན་མ་སྔོན་མ་རབ་ཏུ་བྱུང་མཁན་དེ་ཚང་མ་ལ་དངོས་གནས་ངེས་འབྱུང་སྐྱེས། འཁོར་བ་ལ་ག་རེ་ཞུ་བ་ཅིག་གིས་འཁོར་བ་དེ་སྡུག་བསྔལ་ཡིན་པ་ཤེས་ནས། འུ་ཐུག་ནས་རབ་ཏུ་བྱུང་བ་རེད་མ་གཏོགས་སྐྱིད་པོ་རྒྱབ་པ་བྱས་ནས་ད་ཕལ་ཆེར་ཅིག་རབ་ཏུ་བྱུང་ན་ཅིག་ལྟོ་སྤྲད་མཁན་རེ་ཡོང་གི་རེད་བསམ་བསམ་རེད། བདག་པོ་རྒྱག་མཁན་རེ་ཡོང་གི་རེད་བསམ་བསམ་རེད། ད་ཅིག་གོ་སློབ་སྦྱོང་སྤྲད་མཁན་རེ་ཡོང་གི་རེད་བསམ་བསམ་རེད། ད་དེ་འདྲ་ཅིག་ཁྱད་མཚར་ཤོར་རེད། ད་ང་ཚོས་ཅིག་བུ་བཅོལ་ཁང་འདྲ་བོ་ཅིག་ཅིག་དགོན་པ་དེ་ཅིག་བུ་བཅོལ་ཁང་བཟོ་འདྲ་ཅིག་སྤུ་གུ་ཡོད་ཚད་ཚང་མ་ལོ་དེ་ལ་ཡ་ཕར་སྐྱེལ་བཞག་རེད་པ། དེ་འདྲའི་ལུགས་སྲོལ་ཡོང་དེ་ཡོད་རེད་པ་དེ་ས། ད་དེ་དངོས་གནས་ཅིག་དེ་འདྲ་མ་རེད་པ། སྔོན་གྱི་དེ་རིང་ཅིག་ང་ཚོ་ཅིག་གཟིགས་དང་ཅིག་སྟོན་པ་རྫོགས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ཀྱི་རབ་ཏུ་བྱུང་གང་ཟག་དེ་དག་ཁ་ཤས་ཁ་ཤས་ཅིག་ཀུན་དགའ་བོའི་ཚ་བོ་གཉིས་ཟེར་ལ་སོགས་པ་ཅིག་ཁ་ཤས་ཁ་ཤས་ཡོང་ན་ད་དེ་ག་དེ་ཅིག་རྗེས་མ་ཅིག་འགྱུར་བ་ཐེབས་ཅིག་བྱུང་བ་རེད་བ། དེ་ནང་བཞིན་ང་རང་ཚོའི་ཅིག་ངས་ཡ་ཅིག་གང་གང་ཡོད་མ་རེད། ཅིག་གང་བསམ་སྦྱོར་ཀུན་སློང་དེ་ཚོ་གང་ཡང་ཡོད་མ་རེད། གྲ་སྒྲིག་གང་ཡང་མེད་པ་ཅིག་དེ་ག་བྱས་བཞག་དུས་ཙང་ནས། ཨ་ནི་གང་གང་ཡག་པོ་ཡོང་ཡག་གི་ཆ་རྐྱེན་མ་འཛོམས་དུས་ཡག་པོ་ཡོང་ཡག་ཅིག་ཡོད་མ་རེད་པ། དེ་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ཚང་མ་དེ་འདྲ་ཅིག་བསམ་བློ་བཏང་དགོས། ད་གང་ལྟར་གང་ཡིན་ནའི་མིན་ནའི། ད་ངས་ག་རེ་བཤད་བསྡད་ཡོད་རེད་གོ། ད་དེ་ད་གང་ལྟར་ཅིག་ང་ཚོའི་བསམ་པའི་ཀུན་སློང་འཁྱེར་ཕྱོགས་རེད་པ། དེ་ག་དེ་ད་འདི་ཅིག་ཡག་པོ་བྱུང་ན་ཡག་པོ་ཡོད་ས་རེད་བསམ་འདུག།